པང་གདན། འདི། Thank you for taking your Saturdays to teach us བོད་སྐད། ང་ཚོ་འཛིན་གྲྭ་འདི་སྟོང་པ་ཆགས་ཀྱི་རེད། འདི་རྒན་དཔལ་ལྡན་ཨེ་ནེ་སི་ཏོ་འདི་མེད་ན། But I wish you the best for your future endeavors. Past few years, you have made Class 4 a learning environment that is filled with games and laughter and that I will always remember. My favorite part of your class is when we started off by sharing how our week went in a prayer. You have listened to our needs and wants and helped us through our challenges, and for that I'm very grateful. You will be missed by all of us, and your impact here will be remembered for a long time. Much for teaching me Tibetan, and these past couple years have been a blast. And without you, our class wouldn't feel as complete as it does today. And I just wanted to say thank you again for teaching me so much and being there for me. རྒན་དཔལ་ལྡན་ལགས་ཐུགས་རྗེ་ཆེ་ཆེ་གནང་། ཁྱོད་ཀྱིས་ང་ཚོ་ལ་ཁྱོད་ཀྱིས་ང་ཚོ་ལ་བསླབ་ནས། Congratulations for graduating. Congratulations. Thank you for teaching us. Wish you the best for your future. Regards, Norton. བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. ང་འདི་ཞུ་ཡས་ཡིན། ཨ་ནི་རྒན་དཔལ་ལྡན་ལགས་ལ་ད་ང་ག་ལ་བ་ར་ང་རང་ཚོ་གི་འཐུས་མི་ལས་བྱེད་ཀྱི་ཕ་མའི་གི་ཚབ་ཞུས་བྱས། ཨ་ནི་སློབ་ཕྲུག་གི་ཚབ་ཞུས་བྱས། ཨ་ནི་རྒན་ལགས་རྣམ་པ་གི་ཚོ་གི་ཚབ་ཞུས་ནས་རྒན་དཔལ་ལྡན་ལགས་ལ་སྙིང་ཐག་པ་ནས་ནི་ད་ལྟ་བར་དུ་ད་ལོ་ག་ཚོད་འགྲོ་ཡོད་རེད། གཉིས་ལྷག་འགྲོ་ཡོད་ར། གཉིས་ལྷག་ནང་ལ་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་བོད་ཡིག་ཧུར་ཐག་པ་ར་བསླབ་གནང་ཡོད་རེད། ཨ་ནི་བཀའ་དྲིན་དཔེ་ཆེན་པོ་ཡིན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་དམིགས་བསལ་གྱི་འཛིན་གྲྭ་བཞི་པ་གི་ཕྲུ་གུ་ཚོ་ཡིན་ན་རྒན་དཔལ་ལྡན་ལགས་ལ་དཔེ་མཉེས་པོ་གནང་གི་ཡོད་ས་རེད། ཁོ་རང་ཚོ་གི་དེ་འདྲའི་དོ་སྣང་བྱུང་དུས་ཁོ་རང་ནས་དཔེ་རྒན་དཔལ་ལྡན་ལགས་འཛིན་གྲྭ་བ་ལ་ཕེབས་པ་ཁོ་རང་ཚོ་གི་དཔེ་སྐྱིད་པོ་བྱུང་གི་ཡོད་ས་རེད། ཨ་ནི་ཁོ་རང་ཚོ་ཕྲུ་གུ་ཚོ་ལས་ད་དངོས་གནས་ཀྱི་བསོད་ནམས་ཆེན་པོ་རེད་བསམ་གི་འདུག་ང་རང་ཚོ་རྒན་ལགས་ད་དཔེ་ཡག་པོ་དཔེ་མ། འདི་གའི་ལབ་པ་དང་ཨ་ནི་དུས་ཚོད་སྟོན་པ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ནི་ཞུ་བ་ལོ་ཆ་ལམ་འགྲོ་ཡོང་གི་རེད། ད་མ་འོངས་པ་ན་བྱས་ན་རྒན་དཔལ་ལྡན་ལགས་ས་ཕྱོགས་གང་དུ་ཕེབས་ན་ཁྱེད་བྱ་བ་ལམ་དུ་འགྲོ་བ། ཅི་བསམ་ལྷུན་གྱིས་འགྲུབ་པ། ཁ་དགེ་ཞིང་བཀྲ་ཤིས་པ། ནད་མེད་ཚེ་རིང་ཡོང་བ་དང་། བྱ་བ་གང་བསྒྲུབ་པ་ཐམས་ཅད་ལ་འབྲས་བུ་གཡུར་དུ་ཟ་བའི་གི་བཀྲ་ཤིས་སྨོན་འདུན་གྲངས་མང་གི་མེ་སི་ཆུ་སི་ན་ཡོད་པའི་མི་རིགས་བོད་པའི་ཕ་མ་དང་བུ་སློབ་མ་ཡོངས་སུ་རྫོགས་པའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡོད། ཐུགས་རྗེ་ཆེ། ཨ་ནི་རྒན་ལགས་ལ་ད་མ་འོངས་པའི་ཆེད་དུ་good luck དང་good wishes དཔེ་མང་པོ་ཡོད། ཨ་ནི་མཇུག་མ་གལ་སྲིད་ག་རེ་རོགས་རམ་ང་རང་ཚོ་ཚོགས་པ་ཐོག་ནས་ག་རེ་བྱེད་དགོས་ཡོད་པ་ཡིན་ན་ཨ་ནི་གསུང་རོགས་གནང་ལབ་ནས་ཞུ་ཡ་ཡིན་ར། གཞས་ཅིག་བཏང་ཤག་ཟ་ཆེ་ཙུང་ལ་ཙུང་ལ་ཡིན་ད། ཨ་ནི་གར་སོང་རེད། ད་ལོ་གཉིས་ཀྱི་རིང་ལ་ཡ། འདི་ཡོང་ཆེ་ཨ་ནི་ད་སྤུ་གུ་ལབ་ཡིན་པའི་སྐད་ཆ་རེད་དེ། ང་རང་ངོས་ནས་བཤད་པ་ཡིན་ན་ཅེ་འདི་ཚོགས་པ་དེ་ནང་ལ་བཅར། ཨ་ནི་ང་ཚོ་བོད་རིགས་ཚོགས་པ་དེ་ནང་ལ་དང་པོ་ནས་འདི་ཡོང་དུས་ནས་ཐམས་ཅད་ལས་དུས་ནས་ཟླ་བ་གཅིག་གཉིས་གསུམ་ཙམ་ནས་དཔེ་ངོ་ཤེས་པ་མེད་པ་བྱས། འདུག་སེ་ལས་དུས་རྗེས་ལ་ཡང་རྗེས་ལ་ཨ་ནི་ང་ཚོ་དེ་བོད་པ་ཚོ་ཚོགས་པ་དེ་ནང་ཡོང་། ཨ་ནི་འདི་ལ་མཉམ་འཛོམས་འཛོམས་བྱས་དེ་ནས་རྦད་དེ་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་། ཅི་ཡོད་ར་གི་སོ་སོ་གི་མི་རིགས་མཉམ་དུ་ཅིག་ཐུག་པ་དང་ཤེས་ནས་སེམས་པ་རྦད་དེ་མི་འདྲ་བ་རེད་ཤག་དེ་གི་དཔེ་ཚོར་བ་དཔེ་སྐྱིད་པོ་ཞེ་པོ་བྱུང་སོང་། ཨ་ནི་ག་དུས་ཡོང་ན་ ཚོགས་པ་དེ་ནང་ཡོང་ན་དཔེ་སེམས་པ་སྐྱིད་པོ་ཞིག་འདུག་ཨ་ནི་རྗེས་ལ་ཨ་ནི་ང་ཚོ་དེ་ལ་དགེ་རྒན་དེ་དཀོན་པོ་འདུག་ཟེར་ཡོང་དུས་ད་ང་ཡོང་གི་ཡིན་ན་བསམ་སོང་། དྲང་པོ་བཤད་ན་ཅིག་བོད་ཡིག་དེ་ནི་ཧང་སང་ཡག་པོ་ཅིག་གང་མེད་ཡིན་ན་ད་ཁྱོད་རང་གི་ཕྲུ་གུ་དེ་ཚོ་བསླབ་པའི་བྱས་ན་ཏག་ཏག་འགྲིག་ས་རེད་གསུངས་འདུག་ཨ་ནི་དེ་ངས་ཡིན་དང་ཡིན་ལབ་ཡིན། ཨ་ནི་གལ་སྲིད་ཕན་ཐོགས་པ་ཡིན་ན་ཨ་ནི་འདུག་སེ་བཅར་བ་ཡིན། ཨ་ནི་འཛིན་གྲྭ་བཞི་པ་ཕྲུ་གུ་དེ་ཚོ་ཚང་མ་ཡག་པོ་ཡོད། དཔེ་དགའ་བོ་ཡོད། དེ་རིན་ཆེན་ཡོད་རེད། ཨ་ནི་མཚོ་མོ་ཡོད་རེད། ཨ་ནི་ཆོས་སེམས། ཨ་ནི་གཞན་པ་དེ་ག་རེ་ཟ། དཔལ་འབར་ཡོད་རེད། ཨ་ནི་དེ་སྔོན་ལ་ད་ལྟ་དེ་འོ་ན་ཕྲུ་གུ་གཉིས་སུ་ད་མིང་ཡང་བརྗེད་འགྲོ་འདུག་ཨོ་རྣམ་གྲོལ་ཡོད་རེད། གཞན་པ་རྣམ་གྲོལ་ད་ལྟ་གཅིག་ཡོད། རྣམ་གྲོལ། ཨ་ནི་ད་ལྟ་བུ་གཅིག་ཡོད། ཕན་སེམས། འཕེལ་རྒྱས། འཕེལ་རྒྱས། འཕེལ་རྒྱས་ཡོད་རེད། ཨ་ནི་ཕྲུ་གུ་ཚང་མ་དཔེ་ཡག་པོ་ཡོད། ཨ་ནི་ཧུར་ཐག་པ་ཐག་བྱེད་ཀྱི་འདུག་ཨ་ནི་ག་རེ་ཟེར་བ་ད་དམིགས་བསལ་ང་ཞུ་ཤེས་ཀྱི་མི་འདུག་གང་ལྟར་ང་རང་ངོས་ནས་བཤད་པ་ཡིན་ན་ཚོགས་པ་དེ་བཀའ་དྲིན་ཆེན་པོ་ཞིག་ཡིན། དེ་ལ་ཡོང་བ་བྱས་ཨ་ནི་ཚོགས་པ་གིས་རྒྱབ་སྐྱོར་གནང་གི་འདུག་ཨ་ནི་ག་རེ་གང་ཅིའི་ཐོག་ནས་གང་ལྟར་ང་འདི་ཡོང་བ་དེ་དཔེ་དེ་ག་རེ་ག་རེ་བྱེད་རེད་ག་ལ་བ་རེད། ད་སེམས་པ་སྐྱིད་པོ་བྱུང་ཡ་ད་དེ་ནི་གང་ཅིའི་ཐོག་ནས་དཔེ་ཡག་པོ་འདུག་དེ་བྱས་ནས་ངས་ང་རང་ངོས་ནས་ཚོགས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན།